དེ་རིང་གི་ལེ་ཚན་འདིའི་ནང་ལ་ཡ་ཉེ་ཆར་འཛམ་གླིང་སེམས་ཁམས་ཀྱི་འཕྲོད་བསྟེན་ཉིན་མོ་སྲུང་བརྩི་ཞུ་བ་དང་བསྟུན། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ཡ་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་འདི་ཛ་དྲག་ཆེ་ལོས་ཡིན་ན། ཨ་ནི་འདི་འདྲས་ཀྱི་དཀའ་ངལ་འཕྲད་བཞིན་པ་རྣམས་ལ་ཡ་ཨ་ནི་དཀའ་ངལ་སེལ་ཡས་ཀྱི་ཐབས་ལམ་དང་ལས་འཆར་ག་རེ་སྤེལ་ཡོད་མེད། འདི་འདྲས་དང་འབྲེལ་བའི་སྐོར་ལ་ཡ། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་སེམས་ཁམས་འཕྲོད་བསྟེན་ཚན་པའི་འགན་འཛིན་ངག་དབང་བསྟན་འཛིན་ལགས་དང་། ད་ག་ནང་བཞིན་རྒྱ་གར་ལྷོ་ཕྱོགས་སུ་བཅའ་བཞུགས་སེམས་ཁམས་འཕྲོད་བསྟེན་རིག་པའི་ཐོག་ལ་ཡ་ཁྱད་ལས་པ་བློ་གྲོས་རྒྱལ་མཚན་ལགས་གཉིས་དང་ལྷན་དུ་འདུག་སེ་གླེང་མོལ་ཞུ་ཡ་ཡིན། རྣམ་པ་གཉིས་དུས་ཚོད་བཏོན་གནང་བྱས་ངའི་ལེ་ཚན་འདི་ནང་ཕེབས་པ་ཐུགས་རྗེ་ཆེ། ཨ་ནི་རྣམ་པ་གཉིས་ཆ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ངག་དབང་བསྟན་འཛིན་ལགས་ང་བཀའ་འདྲི་ཞུ་ཡ་དེ། ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ཡ་སེམས་ཁམས་ཀྱི་དཀའ་ངལ་འདི་ཛ་དྲག་ཆེ་ལོས་ག་འདྲས་ཤིག་ལ་ངོས་འཛིན་གནང་གི་ཡོད་ན། ད་ག་ནང་བཞིན་ད་ཅིག་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་མཁྱེན་རྟོགས་ཡོད་པའི་འདི་འདྲའི་སེམས་ཁམས་དཀའ་ངལ་འཕྲད་པའི་གི་ནད་པ་ཟེར་བ་རེད། ད་འདི་འདྲའི་གྲངས་ཀ་འདྲ་བོ་ཅིག་རྣམ་པ་ཚོས་མཁྱེན་རྟོགས་ཡོད་པ་ག་ཚོད་ཙམ་ཡོད་ན་ལགས། སྤྱིར་བཏང་ད་ལྟ་ཏོག་དབྱིབས་གཉན་རིམས་འདི་མ་སླེབས་གོང་ལ་ང་ཚོས་ཀྱི་སེམས་ཁམས་འཕྲོད་བསྟེན་གྱི་ད་ལས་གཞི་འདི་ཡིན་ནའི་རེད། འདི་གི་གནས་སྟངས་འབྱོར་བ་འདི་ཛ་དྲག་ག་ག་ཞིག་ཡིན་མིན་སྤྱིར་བཏང་གི་ཉམས་ཞིབ་དམིགས་བསལ་ཅིག་ད་ལྟ་འགྲོ་བཞིན་པ་རེད་རོ། ཡིན་ནའི་གལ་གནད་ཆེན་པོ་ཅིག་ཡིན་པ་ཅིག་ང་ཚོ་གིས་ངོས་འཛིན་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ད་ལྟ་འདྲ་བོ་ཅིག་ཆ་བཞག་ན། སྨན་བཅོས་འདེད་མཁན་མི་200་ཙམ་ཆགས་ཀྱི་འདུག་འདི་ནང་ལོགས་བརྒྱ་ཆ་30་ཅིག་སྤྱིར་བཏང་གི་གྲིབ་སྐྱོན་དང་དེ་འདྲས་ཡིན་པ་བྱས། བརྒྱ་ཆ་70་འདི་ཅིག་སེམས་ངལ་གྱི་ན་ཚ་དང་ཨ་ནི་འདི་སེམས་ཁམས་ཀྱི་དཀའ་ངལ་རང་གི་ཅིག་ནད་གཞི་ཡིན་པ་དེ་འདྲས་ཅིག་ལ་ད་ང་ཚོས་ཀྱི་གལ་ཆེན་པོ་བརྩིས་པའི་ཐོག་ནས་ཁོ་རང་ཚོ་ལ་རོགས་པ་བྱས་འདི་རེད། ད་ཡིན་ནའི་ད་ལྟ་ཀོ་བིད་ཀྱི་ད་ཏོག་དབྱིབས་གཉན་རིམས་འདི་གི་རྐྱེན་པས་འཛམ་གླིང་ཡོངས་ལ་ཉམས་ཞིབ་མང་པོ་ཅིག་ལ། སེམས་ཁམས་ཀྱི་དཀའ་ངལ་འདི་ད་དཔེ་ལྡབ་ལོག་གཉིས་ལོག་གི་འདུག་སེ་བྱས་ནས་མང་ང་འགྲོ་ཡ་ཡིན་པ་ཅིག་མཁས་པ་མང་པོ་གིས་གསུང་གི་ཡོད་རེད་བ། ད་ག་ནང་བཞིན་གྱི་ད་ལྟ་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ཡིན་ནའི་སྤྱི་ཟླ་4་པའི་ནང་ལོགས་ལ་འདུག་སེ་བྱས་ནས་དྲ་རྒྱའི་ཐོག་ནས་ཉམས་ཞིབ་ཅིག་བྱེད་དུས། ཨ་ནི་མི་མང་ནང་ལོགས་ལ་ཅིག་དངངས་འཚབ་དང་ཞེད་སྣང་ཅིག་ཡོད་རེད་བ། འདི་མང་རུ་འགྲོ་བ་བྱས། ཨ་ནི་ད་ག་ནང་བཞིན་གྱི་ད་གཉན་རིམས་མ་བྱུང་སྔོན་གྱི་སེམས་ཁམས་གནས་སྟངས་དང་ད་ལྟ་བར་དུ་ཅིག་བསྡུར་བ་འདྲ་བོ་བྱས་ན་ཨ་ནི་འདི་དཀའ་ངལ་འདི་ཏོག་ཙམ་ཅིག་མང་རུ་འགྲོ་བ་དེ་འདྲས་ཅིག་ཐོན་ཤག་ཨ་ནི་དེ་འདྲའི་ཐོན་པའི་ཐོག་ནས་ང་རང་ཚོ་གི་ལས་ཁུངས་ངོས་ནས་ཡིན་ནའི་རེད། ད་ཅིག་འཛིན་སྐྱོང་ངོས་ནས་ཡིན་ནའི་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་འདི་ཅིག་ད་ཛ་དྲག་རུ་འགྲོ་ཡས་ཀྱི་གནས་སྟངས་འདྲ་བོ་ཅིག་ལ་ཅིག་ཡོང་གི་ཡོད་འགྲོ། དེ་འདྲས་ཀྱི་ཅིག་དངངས་འཚབ་ཅིག་འདུག་རེད་བ། ད་ག་ནང་བཞིན་གྱི་འདི་གལ་ཆེན་པོ་བརྩིས་པའི་ཐོག་ནས་ང་རང་ཚོ་གི་ལས་གཞི་ཅིག་རྒྱ་ཆེ་རུ་བཏང་ཡས་དང་དེ་འདྲས་ཅིག་བྱས་ཡོད་རེད་ལགས། ལགས་སོ། སྤྱིར་བཏང་རྣམ་པ་ཚོས་ད་མཁྱེན་རྟོགས་ཡོད་པའི་དེ་འདྲའི་ནད་ད་ཅིག་སེམས་ཁམས་དཀའ་ངལ་ཡོད་པ་གྲངས་འབོར་ག་ཚོད་ཅིག་ཡོད་ན། ད་ལྟ་སྔོན་ནས་ཅིག་ཞུ་རྒྱུ་བྱུང་སོང་། ད་ལྟ་200། མི་200་ཙམ་ཅིག་ང་འཕྲོད་བསྟེན་ལས་ཁུངས་བརྒྱུད། ད་ལྟ་རྒྱ་གར་གཅིག་པུ་ནང་ལོགས་ལ་ས་གནས་འགོ་འཛིན་ཁང་བརྒྱུད་བྱས་སྨན་ཁང་འགན་འཛིན་བརྒྱུད་ནས་སྨན་བཅོས་བྱེད་བཞིན་པ་མི་200་ཙམ་ཅིག་ཆགས་ཀྱི་ཡོད་ལགས། ད་ཡིན་ནའི་དཀའ་ངལ་འདི་འདི་ལས་མང་བ་ཅིག་ཡིན་པ་ཅིག་ད་ཉེ་ཆར་ང་ཚོས་ཀྱི་ཏོག་དབྱིབས་གཉན་རིམས་སྐབས་སུ་ཅིག་སེམས་ཁམས་དཀའ་ངལ་བྱས་དཔལ་འབྱོར་གནས་སྟངས་དཀའ་ངལ་ཡོད་ན་ཅིག་དངུལ་འབོར་ཅིག་སྤྲད་ཅིག་ཁྱབ་བསྒྲགས་བྱེད་དུས། ཨ་ནི་འཕྲོད་བསྟེན་གྱི་ཐོ་ནང་ལ་མེད་ཀྱོག་ཡང་དེ་འདྲའི་མང་པོ་ཅིག་འདུག་སེ་སླེབས་སོང་། འདི་བྱེད་དུས་དེ་འདྲ་བྱེད་དུས་སྐབས་སུ་200་ལས་མང་ང་ཅིག་ད་ང་ཚོའི་སྤྱི་ཚོགས་ནང་ལ་ཡོད་པ་ཅིག་གནས་སྟངས་ཅིག་ཆགས་ཀྱི་འདུག་ལགས། ལགས་སོ་ལགས་སོ། ཨ་ནི་བློ་གྲོས་རྒྱལ་མཚན་ལགས། ངས་བཀའ་འདྲི་ཞུ་ཡས་འདི་ད་ལྟ་ཅིག་སེམས་ཁམས་རིག་པ་བ་གཅིག་གི་ཐོག་ནས་བལྟས་པ་ཡིན་ན། ད་སྤྱི་ཚོགས་ནང་ལ་ཡ་སེམས་ཁམས་ཀྱི་དཀའ་ངལ་གྱི་ད་ཅིག་འདི་ཡོང་ཡ་འདི་རྒྱུ་རྐྱེན་འདྲ་བོ་གཙོ་བོ་ཅིག་ག་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་པར་ངོས་འཛིན་གནང་གི་ཡོད་ན། བཀྲ་ཤིས་བདེ་ལེགས། ཐོག་མ་དེ་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དྲི་བ་འདི་ད་སྤྱིར་བཏང་ནས་དཔེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ར། ད་ང་ཚོ་སེམས་ཁམས་འཕྲོད་བསྟེན་གྱི་བརྗོད་གཞི་འདིའི་ཐོག་ལ་སྐད་ཆ་ག་དུས་བཤད་པ་ཡིན་ནའི་ང་ཚོ་ད་རྒྱུ་རྐྱེན་སྒང་ལ་དང་པོ་སྐད་ཆ་བཤད་དུས་གལ་ཆེན་པོ་ར། ད་སྤྱིར་བཏང་རྒྱུ་རྐྱེན་སྣ་ཚོགས་སྣ་ཚོགས་ཅིག་ཡོད་ར། མི་སུ་སོ་སོ་ལ་སེམས་ཁམས་ཀྱི་དཀའ་ངལ་ཅིག་འཕྲད་ཡོང་དུས་ཙམ་པ་རྒྱུ་རྐྱེན་ག་ལབ་རེད། ཁེར་རྐྱང་གཅིག་གི་ཐོག་ནས་ཡོང་གི་ཡོད་རེད་ང་ཚོ་ཤེས་ཐུབ་མ་རེད་དེ། གི་རྒྱུ་རྐྱེན་སྣ་ཚོགས་ཅིག་གི་ཕར་ཚུར་འབྲེལ་བ་དང་འདི་འདྲས་བྱས་བྱས་ནས་ཡོང་གི་ཡོད་རེད། ད་མདོར་བསྡུས་ནས་བཤད་པ་ཡིན་ན་རྒྱུ་རྐྱེན་འདི་སྤྱིར་བཏང་ནས་ག་ཟེར་ང་ཚོ་གི་སྤྱིར་བཏང་སེམས་ཁམས་དང་འབྲེལ་བ་ཡོད་པའི་དཀའ་ངལ་ག་འདྲས་ཅིག་ཡིན་ན་ཡང་རྒྱུ་རྐྱེན་སྣ་ཚོགས་ཅིག་ཡོད་རེད། དེའི་ནང་ལོགས་ནས་དམིགས་བསལ་གྱི་ད་ང་ཚོ་སོ་སོའི་གི་འཚར་ལོངས་བྱེད་སྟངས་དེ་ཞེ་པོ་རག་ལས་ཀྱི་ཡོད་ར། ཆུང་ཆུང་བྱིས་པའི་དུས་ནས་སོ་སོ་འཚར་ལོངས་ག་འདྲས་བྱུང་མ་བྱུང་དེ་གི་སོ་སོའི་བསམ་ནང་ལོགས་ལ་བག་ཆགས་ག་རེ་བཞག་ཡོད་མེད། སོ་སོ་གི་འཚར་ལོངས་བྱེད་སྟངས་ཀྱི་སློབ་སྦྱོང་ག་འདྲས་སེ་རག་ཡོད་མེད། ཁོར་ཡུག་ག་འདྲས་སེ་རག་ཡོད་མེད། ནང་གི་ཁོར་ཡུག་ཡིན་ན་རེད། སློབ་གྲྭའི་ཁོར་ཡུག་ཡིན་ན་དེ་ཚང་མ་ལ་ཞེ་པོ་ཅིག་རག་ལས་ཀྱི་ཡོད་ར། སློབ་གསོ་དེ་ཚོ་ལ། གཅིག་དེ་རེད། གཉིས་ནས་ག་རེ་ཟེར་ན་སོ་སོ་སོ་གི་གྲོགས་པོ་གྲོགས་མོ་མཉམ་དུ་ལ་ཡ་ཨ་ནི་སོ་སོའི་གོམས་གཤིས་དེ་ཚོ་ག་འདྲས་འཇགས་མ་འཇགས་དེའི་ཐོག་ནས་ཡང་གཅིག་གནས་སྟངས་དེའི་ཐོག་ནས་སོ་སོ་ལ་ཡ་བག་ཆགས་དེ་འདྲས་ཀྱི་ཐོག་ནས་སེམས་ཀྱི་ག་ལབ་རེད། བག་ཆགས་ལ་བརྟེན་ནས་ང་ཚོ་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་ར། གཅིག་ཡང་རིག་གཞུང་གི་ཐོག་ནས་ང་རང་ཚོ་གི་ག་ལ་ཨིན་སྐད་ཐོག་ནས་ཞུས་ན་ཀལ་ཅར་གྱི་ང་རང་ཚོ་རིག་གཞུང་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་ག་ཟེར་དགོས་རེད། གཅིག་གཅིག་ལ་འགལ་ཟླ་དང་དེ་འདྲའི་མཐོང་ཡོང་དུས་ཙམ་པ་ཨ་ནི་སེམས་ནང་ལོགས་འདི་རྒྱུན་རིང་པོ་ཅིག་འདི་བྱས་བྱས་ཅིག་ཡོང་གི་རེད། གཉིས་པ་དེ་ག་རེ་ཟེར་ན་ཡང་གཅིག་ག་རེ་ཡོང་གི་རེད་ཟེར་ན་ད་འདི་རེད། ད་ང་ཚོ་དཀའ་ངལ་མང་པོ་ཅིག་རྒྱུན་རིང་པོ་ཅིག་དཀའ་ངལ་ཅིག་འཕྲད། དཀའ་ངལ་ཅིག་སྔོན་མ་འཕྲད་ཡོད་ན་འདི་རྒྱུན་རིང་པོ་ཅིག་ལ་སེམས་ནང་ལ་ཉར་དེ་བཤད་མ་ཐུབ་པའི་སྐབས་སུ་ཨ་ནི་དཀའ་ངལ་འདི་རྦད་ཁོ་ར་ག་ལབ་དགོས་རེད། རྙིང་པ་ཆགས་བྱས་ནས་སེམས་ནང་དཀའ་ངལ་ཅིག་ཆགས་ཡག་གི་རྒྱུ་རྐྱེན་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གནས་སྟངས་དེ་ཚོ་བལྟས་ནས་ད་སྤྱིར་བཏང་དུ་རྒྱུ་རྐྱེན་སྣ་ཚོགས་ཅིག་ཡོད་རེད་བ། རིགས་རྒྱུད་ཐོག་ནས་མར་ཡོང་ཡ་ཅིག་ཡོད་རེད། ཕྱོགས་གཅིག་ནས་ཡང་ག་རེ་ཟེར་ན་སོ་སོ་གི་ན་ཚ་དེ་འདྲ་རྒྱུན་རིང་པོ་ན་བ་ནས་ཡང་དཔེར་ན་ན་ཚ་དཔེར་ན་ང་ཚོ་སྐྲན་ནད་ཀྱི་བཟོ་དེ་འདྲ་རྒྱུན་རིང་པོ་ན་བ་ཡིན་ན་དེ་གི་སེམས་ནང་དངངས་སྐྲག་དང་མི་སུ་དང་སུ་ཞིག་ཡིན་ནའི་ད་ཤི་ལ་ཤི་གི་རེད་བ། དེ་འདྲ་ཡིན་དུས་དེ་གི་ཞེད་སྣང་དང་དེ་འདྲ་ཡི་ཐོག་ནས་ཡང་ཅིག་དངངས་སྐྲག་དེ་འདྲ་ཡོང་ཡ་དང་སེམས་ནང་དཀའ་ངལ་ཆགས་ཡ་ད་རྒྱུ་རྐྱེན་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ལགས། ལགས་སོ་ལགས་སོ། ཨ་ནི་ངག་དབང་བསྟན་འཛིན་ལགས་ད་ལྟ་ད་གོང་དུ་གསུངས་པ་ནང་བཞིན་ད། ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ཡ་ད་འཕྲོད་བསྟེན་ལས་ཁུངས་ཀྱི་རོགས་སྐྱོར་འོག་ལ་ཡ་ད་ལྟ་ད་ཅིག་གི་དེ་འདྲའི་སེམས་ཁམས་ཀྱི་དཀའ་ངལ་འཕྲད་བཞིན་པ་200་ལྷག་ཅིག་ལ་ཡ་སྨན་བཅོས་རེད་དེ་འདྲའི་གི་མཐུན་འགྱུར་གནང་གི་ཡོད་གསུངས་སོང་། དེ་མ་ཡིན་པའི་སྨན་བཅོས་མཐུན་འགྱུར་དང་དེ་འདྲ་ཙམ་མ་ཡིན་པའི་གི་རྣམ་པ་ཚོས་ད་ཅིག་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་འཕྲད་པ་རེད། ད་ག་ནང་བཞིན་སེམས་ཁམས་འཕྲོད་བསྟེན་གྱི་ད་ཅིག་འབྲེལ་བའི་ཐོག་ནས་ཅིག་ལས་འཆར་དང་དེ་འདྲའི་འཕྲོད་བསྟེན་ལས་ཁུངས་ངོས་ནས་གང་དང་གང་སྤེལ་ཡོད་ན་ལགས། སྤྱིར་བཏང་ད་དེ་གཙོ་བོ་གཉིས་ལ་འདུག་སེ་ཡིན་ནའི་འགྲིག་གི་འདུག་ར། ད་ན་བཞིན་པ་ཚོ་ལ་ཡིན་ནའི་རེད། སྤྱིར་བཏང་གི་ན་བཞིན་པ་ཚོ་ལ་ཡིན་ན་ད་འཕྲོད་བསྟེན་ལས་ཁུངས་ཉམ་ཐག་འདྲ་བོ་བྱས་ན་སྨན་བཅོས་དེ་ཆ་ཚང་100%་འདུག་སེ་སྨན་བཅོས་བྱས་བྱས། ད་གཅིག་གི་ཉམ་ཐག་མེད་པ་ཡིན་ན་50%་ནས་བྱས་ན་འདུག་སེ་བྱས་ནས་སྨན་བཅོས་ཀྱི་མཐུན་འགྱུར་རོགས་པ་བྱས་ཡིན་ནའི་རེད། ད་སྨན་བཅོས་ལབ་དུས་སྨན་གཅིག་པུ་ཟ་ཡ་མེད་པ། གལ་སྲིད་ཁོ་རང་ཚོ་སྨན་པ་ལ་སྟོན་བྱས་གཅིག་གི་ལམ་སྟོན་ཞུ་རྒྱུ་ཀའུན་སི་ལིང་ཁ་ཅིག་འགྲོ་གྲོན་ཡིན་ནའི་རེད། བརྟག་དཔྱད་དེ་འདྲ་ཅིག་མང་པོ་བྱེད་དགོས་ཐུག་གི་རེད་བ། དེ་འདྲ་གི་འགྲོ་གྲོན་ཡིན་ནའི་དེ་ཚང་མ་ཅིག་སྤྲད་བྱས། ཨ་ནི་ན་བཞིན་པ་འདི་ཚོ་ལ་ང་ཚོས་ཀྱི་སྨན་ཞབས་ཚོ་ད་གཙོ་བོ་འདི་ང་ཚོའི་གཞིས་ཆགས་ཁག་ལ་སྨན་ཞབས་དཔེ་གལ་ཆེན་པོ་ཆགས་ཀྱི་རེད་བ། ཁོ་རང་ཚོ་ད་སར་ཝིས་པོ་རོ་ཝའི་ཌར་ལབ་ཀྱི་རེད་བ། གཅིག་གི་སྨན་བཅོས་ཡིན་ནའི་རེད། ད་གཅིག་གི་མི་མང་ལ་མཐུན་རྐྱེན་སྦྱར་མཁན་གཙོ་བོ་འདི་ཆགས་དུས་ཁོ་རང་ཚོ་ལ་ཟབ་སྦྱོང་གི་མང་པོ་ཅིག་འདུག་སྤྲད་བྱས་དེ་འདྲའི་བརྒྱུད་ནས་ཨ་ནི་དེང་སང་ད་ཉེ་ཆར་ཁོ་རང་ཚོ་ནང་ནང་ལ་འགྲོ་བྱས་རེད་བ། ནད་པ་ལ་དཀའ་ངལ་ག་འདྲས་འདུག་བས་ཅིག་ལྟ་ཡ་ཡིན་ནའི་ནང་མི་མཉམ་དུ་སྐད་ཆ་བཤད་ཡ་ཡིན་ནའི་རེད། དེ་འདྲས་ཀྱི་ཅིག་ནད་པ་ལ་ཐད་ཀར་གྱི་ད་ལྟ་རྟོག་བྱས་དེ་འདྲས་ཀྱི་ལས་གཞི་ཅིག་ད་ནད་པ་ན་བཞིན་པ་ལ་འདུག་སེ་འགྲོ་བཞིན་པ་རེད་བ། ད་སྤྱིར་བཏང་གི་ཡང་འཕྲོད་བསྟེན་ལས་ཁུངས་ཀྱི་སྔོན་འགོག་ཐོག་ནས་བསམ་བློ་བཏང་བ་ཡིན་ན་ད་མ་ན་བ་འགྲོ་ད་ན་ཚ་བ་ལ་ད་སྨན་བཅོས་དང་འདུག་སེ་བྱས་ནས་རོགས་པ་བྱས་བྱས་ཅིག་མི་མང་དཀྱུས་མ་ལ་ཅིག་གཞིས་ཆགས་ཁག་ལ་ཡིན་ན་ཨ་ནི་ང་ཚོས་ཀྱི་ཅིག་སྨན་ཞབས་བརྒྱུད་ནས་གོ་རྟོགས་སྤེལ་ཡིན་ནའི་གཅིག་རེད་རོ། ཨ་ནི་ད་ག་ནང་བཞིན་གྱི་ད་ཉེ་ཆར་འདྲ་བོ་ཅིག་ཡིན་ན་ང་ཚོས་ཀྱི་སློབ་གྲྭ་ཁག་ནང་ལོགས་ལ་ཅིག་མདུན་ལམ་སློབ་སྟོན་པ་ད་ད་ལྟ་བློ་གྲོས་ལགས་ཀྱིས་འདི་འདྲའི་ཟབ་སྦྱོང་ནང་ཞུ་བའི་གོ་སྐབས་བྱུང་ཡོད་རེད། དེ་འདྲས་ཀྱི་སློབ་གྲྭ་ཁག་ནང་ལོགས་ལ་སྔོན་ནས་བློ་གྲོས་ལགས་ཀྱིས་གསུངས་སོང་། ད་དེ་འདྲས་ཅིག་རྒྱུ་རྐྱེན་མང་པོ་ཡོང་སྲིད་ཀྱི་རེད། ཡིན་ནའི་གཙོ་བོ་འདི་ད་ཅིག་གི་འཚར་ལོངས་བྱེད་པའི་སྐབས་སུ་གི་ཡང་དེ་འདྲའི་དཀའ་ངལ་ཡོང་མ་སྲིད་པ་མེད་དུས་ཡང་སློབ་གྲྭ་ཁག་ནང་ལོགས་ལ་གོ་རྟོགས་སྤེལ་ཡིན་ནའི་རེད། ཟབ་སྦྱོང་སྤྲད་ཡིན་ནའི་རེད། ཨ་ནི་གཞིས་ཆགས་ཁག་ལ་ཅིག་གི་ང་ཚོས་ཀྱི་སྦྲུམ་མ་སྦྲུམ་མ་རེད་བ། ད་ཅིག་སེམས་ཁམས་འཕྲོད་བསྟེན་ནང་གཅིག་འདི་ལ་ཨ་མ་གྲོད་ཁོག་ནང་ལ་སྤུ་གུ་ཉར་བ་ནས་བྱས་ནས་ད་སྤུ་གུ་གི་སེམས་བསམ་བློ་དང་སེམས་ཁམས་ཚང་མ་ལ་ཅིག་འབྲེལ་བ་ཡོད་དུས་དེ་འདྲའི་ཨ་མ་ལ་ཅིག་གི་སྨན་བཅོས་ཁ་ལས་བཅུད་སྨན་དེ་ཚོ་ཏག་ཏག་རག་ཡ་ཡིན་ནའི་རེད། དེ་འདྲའི་སློབ་གསོ་རྒྱག་ཡ་ཡིན་ནའི་རེད། ཡང་དེ་འདྲའི་སྨན་ཞབས་བརྒྱུད་ནས་འབྲེལ་བ་བྱེད་ཡ་གོ་རྟོགས་སྤེལ་ཡ་ནང་མི་ལ་འབྲེལ་བ་སྤུ་གུ་སྐྱེས་ཚར་ནས་མཇུག་ལ་སློབ་གསོ་ལམ་སྟོན་བྱེད་ཡ། ད་དེ་འདྲས་ཀྱི་ལས་གཞི་གཅིག་རིམ་པ་གཅིག་ཨ་ནི་རྒན་ལགས་ཀྱིས་གཅིག་ད་ལྟ་མཁྱེན་གྱི་རེད། ད་ལྟ་སྨྱོ་རྫས་ངན་གོམས་བ་ནི་ད་དེ་ཡས་འདུག་སེ་ལྟ་དུས་ཡོད་ར། ལས་གཞི་ཁག་ཁག་འདྲ་བོ་ཅིག་ཡོད་རེད་དེ། ད་ལྟ་སེམས་ཁམས་འཕྲོད་བསྟེན་གྱི་ཚན་རིག་གི་ལྟ་སྟངས་ལྟར་ན་འདི་གཉིས་བར་དུ་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། དཔེར་ན་གཅིག་གི་སེམས་མ་སྐྱིད་པ་དང་དེ་འདྲས་ཀྱི་གདོང་ལེན་བྱེད་མ་ཐུབ་པའི་སྐབས་སུ་ཡང་ཁ་ཤས་ཆང་རག་བཏུང་མཁན་དེ་འདྲས་ཡོང་སྲིད་ཀྱི་ར། དཀའ་ངལ་མང་རུ་འགྲོ་ཡས། ད་ད་ག་ནང་བཞིན་ཡང་ཆང་རག་དེ་རྒྱུན་རིང་པོ་བཏུང་བསྡད་པ་ཡིན་ན་ཡང་དེ་འདྲས་ཀྱི་རྐྱེན་པས་ཡང་སེམས་ཁམས་ནང་ལོགས་ལ་ན་ཚ་ཡོང་ཡས་དེ་འདྲས་ཡོད་རེད། ད་དེ་འདྲས་ཀྱི་ལས་གཞི་བརྒྱུད་ནས་ཡང་ཅིག་སེམས་ཁམས་དཀའ་ངལ་མང་རུ་མ་འགྲོ་ཡ་ཆེད་དུ་ང་ཚོས་ཀྱི་དེ་འདྲས་ཀྱི་དཀའ་ངལ་ཅན་ལ་ཨ་ནི་ང་ཚོས་ཀྱི་རི་ཧེབ་ལབ་ཀྱི་རེད་བ། དེ་འདྲས་སྨན་ཁང་ལ་བཏང་ཡ་ཡིན་ནའི་རེད། མཐུན་རྐྱེན་སྦྱར་ཡ་ཡིན་ནའི་རེད། ཁོ་རང་ཚོ་ལ་ཅིག་ལས་ཀ་འཚོལ་རོགས་བྱེད་ཡ་ཡིན་ནའི་རེད། དེ་འདྲས་ཀྱི་ཡང་ང་ཚོས་ཀྱི་ལས་གཞི་ཅིག་ད་གཙོ་བོ་དེ་སེམས་ཁམས་ལབ་དུས་དེ་ཁ་ཁ་ལོགས་སུ་ཅིག་མེད་པ་བྱས་ཡིན་ནའི་ལས་གཞི་མང་པོ་ཅིག་བརྒྱུད་ནས་འདུག་སེ་རོགས་པ་བྱེད་ཡ་གོ་རྟོགས་སྤེལ་ཡ་ད་དེ་འདྲས་ཅིག་འཕྲོད་བསྟེན་ལས་ཁུངས་ནས་བྱེད་བཞིན་པ་རེད། ད་ད་ག་རང་འདུག་སེ་ཞུས་བཞག་ནས་འགྲིག་འདུག་ལགས། མདོར་བསྡུས་ ལགས་ཅིག་ལགས། ཨ་ནི་བློ་གྲོས་རྒྱལ་མཚན་ལགས། ད་ལྟ་གོང་དུ་ངག་དབང་ལགས་ཀྱིས་གསུངས་སོང་། ད་སློབ་གྲྭའི་ནང་ལ་ཡིན་པའི་དེ་འདྲའི་ད་ཅིག་གོ་རྟོགས་ལས་འཆར་རེད་དེ་འདྲའི་སྤེལ་གྱི་ཡོད། འཕྲོད་བསྟེན་ལས་ཁུངས་ངོས་ནས་དེ་གསུངས་སོང་། སྤྱིར་བཏང་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ང་ཚོས་འདུག་སེ་བལྟས་བསྡད་པ་ཡིན་ན་གཞོན་སྐྱེས་ནང་ལོགས་ལ་ཡ་ད་ཅིག་སྨྱོ་རྫས་ངན་གོམས་ལ་ཡ་ཅིག་དེ་འདྲའི་ཤོར་བ་དང་ད་ག་ནང་བཞིན་ཡང་སེམས་ཁམས་ད་ཅིག་བདེ་པོ་མེད་པའི་གནས་སྟངས་དང་དེ་འདྲའི་ཅིག་མི་ཉུང་བ་ཅིག་མཐོང་ཡ་ཡོད་པ་འདྲ་བོ་ཅིག་ང་ཚོས་འདུག་སེ་ལྟ་བསྡད་དུས་ཡོང་གི་འདུག་འདི་སོང་ཙང་གཞོན་སྐྱེས་ནང་ལ་ཡ་ད་ཅིག་དེ་འདྲའི་ཡོང་དགོས་ཡ་དེ་དམིགས་བསལ་གྱི་རྒྱུ་རྐྱེན་འདྲ་བོ་ཅིག་ག་རེ་བྱས་ནས་ཡོང་གི་ཡོད་ན་ད་དེ་འདྲ། ད་ལྟ་དྲི་བ་དེ་གི་ལན་བརྗོད་རོགས། ད་དེ་སྤྱིར་བཏང་དེ་གོང་དུ་དྲི་བ་དེ་ཕལ་ཆེར་ལན་དེ་དང་ཚང་མ་འབྲེལ་བ་ཤུགས་ཆགས་ཀྱི་ཡོད་རེད་བསམ་གྱི་འདུག་སྤྱིར་བཏང་ང་ཚོའི་གི་ད་ལྟའི་ལང་ཚོ་དར་བབ་ཀྱི་གནས་ཚུལ་གནས་སྟངས་འདིའི་འོག་ནས་ལྟ་ཡོང་དུས་ཙམ་པ་ད་ང་ཚོ་བོད་པའི་གི་གཞོན་སྐྱེས་ཁྲོད་ལ་ཡ་སྨྱོ་རྫས་ངན་གོམས་ཀྱི་དེ་གི་ན་ཁ་ཟེར་བ་རེད། གོམས་གཤིས་ངན་པ་དེ་དང་ད་ག་ནང་བཞིན་དེ་དང་དེ་འདྲ་བའི་གི་ད་དཀའ་ངལ་མང་པོ་ཅིག་རབ་དང་རིམ་པས་འཕྲད་ཀྱི་ཡོད་རེད། སྤྱི་ཚོགས་ངོས་ནས་ང་ཚོ་ཚང་མས་ངོས་འཛིན་བྱེད་ཀྱི་ཡོད་རེད་བ། ངོས་འཛིན་བྱེད་མིན་ལ་མ་ལྟོས་ང་ཚོས་གི་མང་པོ་ཅིག་ངོས་འཛིན་ད་ག་རང་གནང་བསྡད་ཀྱི་ཡོད་རེད། ད་ཡིན་ནའི་ང་ཚོ་གི་དྲི་བ་ལ་དཔག་པའི་གི་ཕར་ཁ་ཐུག་ལན་དེ་ཞུ་བ་ཡིན་ན། རྒྱུ་རྐྱེན་ད་གིན་གོང་དུ་ཞུ་བ་ནང་བཞིན་རེད། ང་ཚོ་རྒྱུ་རྐྱེན་འདིའི་ཐོག་ནས་ད་ད་ལྟའི་གི་གཞོན་སྐྱེས་ཚོ་ལ་དཀའ་ངལ་འདི་འཕྲད་ཀྱི་ཡོད་རེད་ཟེར་ཞུ་ཡས་གལ་ཏིག་ཏིག་ཞུ་ཡས་གལ་ཡོད་མ་རེད་བ། ཡིན་ནའི་ང་ཚོ་རྩད་གཅོད་བྱས་ནས་བལྟས་པ་ཡིན་དུས་ང་ཚོའི་གི་ད་ཅིག་སློབ་གྲྭ་ཁག་ནང་ལོགས་ང་ཚོའི་གི་ཤེས་ཡོན་སློབ་གསོ་སྤྲད་སྟངས་འདི་གི་ཐོག་ནས་ང་ཚོས་ཅིག་བལྟས་པ་ཡིན་དུས་ཏན་ཏན་ང་རང་ཚོ་ངོས་ནས་མར་ཅིག་རྒྱབ་བཤིག་བརྒྱབ་བསྡད་དུས་ང་ཚོའི་གི་ཆ་ཚང་ཅིག་ཆ་ཚང་བ་ཅིག་ཁོ་ཚོ་ལ་ཅིག་བདག་སྤྲོད་བྱེད་ཐུབ་པ་རེད་ཟེར་ན་ང་ཚོས་བྱེད་ཐུབ་པ་ཅིག་ང་རང་ངོས་ནས་ངོས་འཛིན་ཞུ་ཐུབ་མེད་ར། སྐྱོན་ཏན་ཏན་མང་པོ་ཅིག་ཕྱིན་ཡོད་རེད། དེ་ལས་གལ་ཆེ་ཤོས་དེ་ག་རེ་ཟེར་ན་ད་ང་ཚོའི་གི་སློབ་སྦྱོང་སྤྲད་པ་འདི་མ་གཞི་ང་ཚོ་ཁོང་ཚོ་གི་སེམས་ནང་ལོགས་ཀྱི་དུས་ཚོད་དུས་ཚོད་ཀྱི་ལོ་ཚད་ལོ་ཚད་ལ་དཔག་པའི་གི་དགོས་མཁོ་དང་མཐུན་པའི་དཀའ་ངལ་སེལ་ཐུབ་ཡས་ཀྱི་དཀའ་ངལ་འདི་ང་ཚོ་གི་ག་ལབ་དགོས་རེད། སེལ་ཡས་ཐབས་ཤེས་དང་ཚོ་དུས་ནས་དུས་སུ་ཅིག་ཏག་ཏག་ཅིག་ང་ཚོ་རན་པ་ཅིག་གནང་མ་ཐུབ་ན་འདིའི་ཐོག་ནས་ནི་ལོ་ནས་ལོ་དང་ཟླ་བ་ཕྱིན་ཕྱིན་འདི་འདྲའི་ཐོག་ནས་ནི་ཁོང་ཚོ་གོམས་གཤིས་ངན་པ་འདི་ལྟར་འཇགས་ཡོང་གི་ཡོད་རེད། དེ་འདྲའི་ཅིག་ཅིག་རེད། གཅིག་ནས་ད་ང་ཚོ་གི་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་ཚོ་ག་ཟེར་དགོས་རེད། ཁྱིམ་ཚང་ནང་མི་ཁ་བྲལ་མཁན་མང་པོ་ཞིག་འདུག་ནང་མི་ཁ་བྲལ་ཕྲུ་གུ་གི་ཐོག་ལ་ཡ་ཅིག་ལྟ་རྟོག་དང་ཕྲུ་གུ་གི་གསོ་སྐྱོང་དེ་ཚོའི་ཐོག་ལ་ཡ་ཅིག་དཀའ་ངལ་འཕྲད་དུས་རང་བཞིན་གྱིས་ཆེན་པོ་ཆགས་ཡོང་དུས་ཕྲུ་གུ་དེ་ཚོ་ལ་ཅིག་ཆུང་ཆུང་ནས་ཕ་མའི་གི་ལྟ་རྟོག་དང་དེ་འདྲ་ཡག་པོ་མ་བྱུང་དུས་ཡང་དེ་གའི་དཀའ་ངལ་ཅིག་ག་ལ་གང་འཚམ་ཅིག་འཕྲད་ཡོང་གི་རེད་བསམ་གྱི་འདུག་ར། གཅིག་འདི་རེད། གཅིག་ནས་ག་རེ་ཟེར་ན་ང་ཚོའི་གི་སློབ་སྦྱོང་སྤྲད་སྟངས་ཀྱི་ཐབས་ལམ་ནང་ལོགས་ལ་ང་ཚོའི་གི་ག་དུས་ནས་ཕྲུ་གུ་ལ་ཡ་སོ་སོ་སོ་གི་ཅིག་མི་ཚེ་ནང་ལོགས་ཐག་གཅོད་བྱས་ཆོག་ར། སོ་སོ་སོ་གི་མི་ཚེ་ནང་ལོགས་ལ་ལས་ཀ་ཆུང་ཆུང་བྱས་ནས་ཡང་ཐག་གཅོད་བྱེད་ཡས་ཀྱི་ང་ཚོ་རང་དབང་དེ་ཉུང་དྲགས་པའི་བཟོ་འདྲ་ཅིག་ང་རང་ཚོར་སྣང་དེ་འདྲ་ཡོང་གི་འདུག་ར། ནང་གཅིག་ལ་ཆ་བཞག་ན་ཡང་ཅིག་ལ་གོས་ལོག་ག་རེ་གོན་མ་གོན་ཡིན་ནའི་དེ་ཚང་མ་ཕ་མ་རང་གིས་སྤྲད་བཞག་མ་གཞི་ཕྲུ་གུ་རང་ལ་ཡ་འདོད་མོས་ཀྱི་ཐོག་ནས་ཅིག་བྱས་བཞག་ཡ་ཅིག་ར། དེ་ཚོ་ཆུང་ཆུང་ནས་ཕྲུ་གུ་རེ་ཆུང་ཆུང་སྐབས་དེ་ནས་ཕྲུ་གུ་ལ་ཡ་འཚར་ལོངས་སྐབས་སུ་སོ་སོ་སོ་གི་གདམ་ག་དེ་ཡག་དང་སྡུག་དེ་ཕ་མས་ཀྱིས་ལམ་སྟོན་བྱེད་ཀྱི་རེད་དེ། ཡིན་ན་ཡང་གདམ་ག་གི་བྱེད་ཀྱི་ག་ལབ་དགོས་རེད། རང་དབང་དེ་ཕྲུ་གུ་ཚོས་སྤྲད་ཐུབ་པ་ན་ནི་ཆེན་པོ་ཆགས་པའི་སྐབས་སུ་དཀའ་ངལ་དེ་རིགས་དེ་ང་རའི་ངོས་ནས་ཆ་བཞག་ན་ཡོང་དང་ཡོང་གི་རེད་དེ། སྤྱི་ཚོགས་ནང་དཀའ་ངལ་དེ་རིགས་དེ་ཡོང་གི་རེད་དེ། ནས་དེ་ཙམ་གྱི་ཆེན་པོ་ཞིག་ཡོང་གི་རེད་བསམ་གྱི་མི་འདུག་ལ། ངག་དབང་ལགས། ད་ལྟ་ཕྱི་ཟླ་ཁ་སང་ད་ལྟ་ཚེས་10་ཉིན་མོ་དེ་ད་འཛམ་གླིང་སེམས་ཁམས་འཕྲོད་བསྟེན་ཉིན་མོ་དང་བསྟུན་བྱས་འཕྲོད་བསྟེན་ལས་ཁུངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་ཅིག་ལམ་སྟོན་བཀའ་སློབ་འདུག་གསོལ་འདེབས་ཞུས་པ་ནང་བཞིན་བཀའ་སློབ་འདུག་ཕེབས་ཡོད་རེད། དེ་སོང་ཙང་རྣམ་པ་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ད་ཅིག་སེམས་ཁམས་ཀྱི་འཕྲོད་བསྟེན་གྱི་དཀའ་ངལ་དེ་སེལ་ཡ་དེ་ད་ཅིག་ནང་ཆོས་ཀྱི་སློབ་གསོ་དང་ཨ་ནི་ཕྱི་ལུགས་ཀྱི་སྨན་བཅོས་ཟུང་འབྲེལ་གྱི་ཐོག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་བརྩི་བའི་ཐོག་ནས་དེ་འདྲས་བཀའ་སློབ་ལམ་སྟོན་ཞུས་པ་ཅིག་ཆགས་ཀྱི་ཡོད་ན། འདི་དང་འབྲེལ་བའི་ཐོག་ནས་ཡང་རྣམ་པ་ཚོས་མ་འོངས་པར་ལས་འཆར་སྤེལ་ཡ་གི་དགོངས་གཞི་དེ་འདྲས་ཡོད་ན་འདིའི་སྐོར་ལ་སྙིང་བསྡུས་ཤིག་ངོ་སྤྲོད་གནང་རོགས་བྱེད་དང་། ད་ལྟ་ད་སྤྱིར་བཏང་ཁ་སང་འཛམ་གླིང་སེམས་ཁམས་འཕྲོད་བསྟེན་ཉིན་མོ་ད་ལྟ་༸གོང་ས་མཆོག་ནས་བཀའ་སློབ་ལམ་སྟོན་ཕེབས་པ་དེ་གཙོ་བོ་དེ་ད་ང་ཚོས་ཀྱི་ཡིན་དང་ཡིན་ང་རང་ཚོ་གི་རིག་གཞུང་ནང་ལ་ད་བླ་མ་ཁོང་ལས་རྩ་ཆེ་བ་གཅིག་དང་། དེ་འདྲའི་ཅིག་མེད་དུས་དམིགས་བསལ་གྱི་ད་རིང་གི་སེམས་ཁམས་འཕྲོད་བསྟེན་ཉིན་མོ་དེ་ལ་༸གོང་ས་མཆོག་ནས་ཅིག་བཀའ་སློབ་ལམ་སྟོན་ཅིག་ཕེབས་པ་ཡིན་ན་ཚང་མ་གི་ད་ཅིག་སེམས་ལ་ཅིག་གི་ཐུགས་ཕན་གསོ་ཡས་ཀྱི་ཅིག་རེ་བ་དང་དེ་འདྲ་བྱས་ནས་ང་ཚོས་ཀྱི་ཅིག་རེད། སྤྱིར་བཏང་གི་ད་འཕྲོད་བསྟེན་ལས་ཁུངས་ངོས་ནས་འདི་ལ་ལྟ་ཕྱོགས་འདྲ་བོ་ཅིག་སྐད་ཆ་དྲིས་པ་ཡིན་ན། ད་90ནང་ལ་དེ་འདྲའི་ཐབས་ཤེས་ཅིག་འགྲོ་འདུག་ར། གཙོ་བོ་དེ་ད་ད་ལྟ་ཉེ་ཆར་ཁ་སང་ང་ཚོས་ཀྱི་དུས་ཚིགས་འདི་ཉིན་མོ་དེ་ལས་བཤད་པ་ནང་བཞིན་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་གཅིག་གི་སེམས་ཁམས་འཕྲོད་བསྟེན་ལ་ལྟ་ཕྱོགས་འདི་མང་པོ་ཡོད་རེད་བ། ཕྱི་ལུགས་ནས་ལྟ་སྟངས། ནང་ཆོས་ནས་ལྟ་སྟངས། སྤྱིར་བཏང་གི་ཚན་རིག་ག་རེ་ལབ་དགོས་ལབ་ན་སོ་སོའི་སྤྱི་ཚོགས་ནང་ལ་ད་གཅིག་གི་སེམས་ཁམས་འཕྲོད་བསྟེན་ལབ་ཡ་དེ་མི་ལབ་ཡ་དེ་གཅིག་གི་སྤྱི་ཚོགས་ཀྱི་སེམས་ཅན་ཅིག་ཡིན་དུས་ཁོ་རང་གི་སེམས་ཁམས་དེ་ལ་རེད་བ། སྤྱི་ཚོགས་ཀྱི་ཁོར་ཡུག་དང་རིག་གཞུང་དང་དེ་ཚང་མ་གི་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་པ་ཅིག་ད་ང་རང་ཚོ་སྤྱི་ཚོགས་འདྲ་བོ་ཅིག་ནས་ཚང་མ་མཁྱེན་གྱི་རེད། རྒན་གོག་འདྲ་བོ་ཅིག་ན་བ་ཡིན་ན་ཐོག་མ་བསྟེན་ས་དེ་བོད་སྨན་ཆགས་ཀྱི་རེད་བ། ཨ་ནི་ཉེ་ཆར་ང་རང་ཚོ་གི་དྲ་ཐོག་བརྒྱུད་ནས་ཉམས་ཞིབ་དེ་བྱས་པ་ཡིན་ནའི་མི་མང་པོ་ཅིག་ལ་40%ཅིག་གིས་ཨ་ནི་སེམས་ཁམས་ཀྱི་ད་འདི་སྐབས་སུ་དངངས་སྐྲག་དང་དེ་ཚོ་ལ་གདོང་ལེན་ག་འདྲ་བྱེད་ཀྱི་ཡོད་ལབ་དུས་མང་པོ་ཅིག་གིས་ནང་ཆོས་དང་རེད་བ། སོ་སོའི་རིག་གཞུང་དང་དེ་འདྲའི་ནང་ལ་ཡོད་པའི་བསླབ་བྱ་དེ་ཚོ་གིས་ཕན་གྱི་འདུག་ལབ་ནས་ཅིག་ཡོང་དུས་ང་ཚོས་ཀྱི་ད་འདི་སྔོན་ནས་ཡིན་ནའི་རེད་རེད་བ། སེམས་ཁམས་འཕྲོད་བསྟེན་ངོས་ནས་མ་འོངས་པ་ཅིག་གི་འཕྲོད་བསྟེན་ལས་ཁུངས་གཅིག་པོ་གིས་སེམས་ཁམས་འཕྲོད་བསྟེན་ཡར་རྒྱས་བཏང་ཐུབ་ཡ་དེ་དཔེ་ཁག་པོ་ཆགས་ཀྱི་ཡོད་རེད། ད་འདི་སེམས་ཁམས་དེ་ལ་སྤྱི་ཚོགས་དང་ཚང་མ་གི་གཅིག་འབྲེལ་བ་ཡོད་དུས་རེད་བ། འདིའི་ནང་ལོགས་ལ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ད་རིག་གཞུང་བརྒྱུད་ནས་མི་མང་གི་སེམས་ཁམས་ལ་ཕན་ཐོགས་ཡ་ནང་ཆོས་ནང་དོན་རིག་པ་ཡིན་ནའི་རེད། སྨན་རྩིས་ཁང་བརྒྱུད་ནས་ཡོད་རེད་བ། གཅིག་གི་གསོ་སྨན་རིགས་དང་ད་ག་ནང་བཞིན་གྱི་ཐབས་ལམ་མང་པོ་ཅིག་ཡོད་དུས་དེ་ཚོ་གཅིག་གལ་ཆེན་པོ་མཐོང་བའི་ཐོག་ནས་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་ལམ་སྟོན་ཚོགས་ཆུང་ཅིག་ འདུག་བཙུགས་ཡོད་རེད་བ། ད་འདི་ཐོག་མ་ད་ལྟ་རྒྱུད་བླ་སྨན་པ་ཨེམ་ཆི་ཚེ་བརྟན་ལགས་ཁོ་རང་གིས་འདུག་བཀའ་སློབ་དེ་འདྲ་ཅིག་བྱུང་ན་ཡག་པོ་འདུག་ལབ་ནས་ཅིག་གིས་ཐོག་མ་དེ་འདྲས་གསུངས་རེད། མཇུག་ནས་ང་ཚོ་སེམས་ཁམས་འཕྲོད་བསྟེན་གྱི་ཟབ་སྦྱོང་ཅིག་ལ་འགྲོ་དུས་ད་ག་རང་བསླབ་དུས་སྐབས་སུ་ཨ་ནི་དེ་ནས་ང་ཚོས་ཀྱི་སེམས་ཁམས་འཕྲོད་བསྟེན་ལ་འདུག་བྱས་ནས་བསླབ་སྟོན་ཚོགས་ཆུང་ལབ་ནས་དེའི་ནང་ལོགས་ལ་ནང་དོན་རིག་པ་ནས་དགེ་བཤེས་ལྷག་རྡོར་ལགས་བྱས། ཨ་ནི་སྨན་རྩིས་ཁང་ནས་རྒྱུད་བླ་སྨན་པ་ཚེ་དབང་རྟ་མགྲིན་ལགས། ཨ་ནི་འདུག་བྱས་ནས་ད་ཕྱི་ལུགས་ཀྱི་སྨན་པ་མང་པོ་ཅིག་མཉམ་རུབ། མ་འོངས་པ་ལ་འཕྲོད་བསྟེན་ལས་ཁུངས་ངོས་ནས་ལས་གཞི་ག་རེ་སྤེལ་བ་ཡིན་ནའི་ཟབ་སྦྱོང་རིགས་ཡིན་ནའི་རེད། གོ་རྟོགས་རིགས་ཡིན་ནའི་རེད། ཅིག་མཉམ་རུབ་ཀྱི་ཐོག་ནས་ག་རེ་བྱས་འདུག་གཞིས་ཆགས་ཁག་ལ་གོ་རྟོགས་སྤེལ་ཡིན་ནའི་ཅིག་དེ་འདྲས་ཀྱི་ཐོག་ནས་ང་ཚོས་ཀྱི་གོམ་པ་ཅིག་སྤེལ་ཡ་འགོ་བཙུགས་ཡོད་རེད། མ་འོངས་པ་འདིའི་ཐོག་ལ་རྒྱ་ཆེ་རུ་བཏང་ཡ་དེ་འདྲས་ཀྱི་ད་ཅིག་འཆར་གཞི་ཅིག་ཡོད་རེད་ལགས། ལགས་སེ། བློ་གྲོས་རྒྱལ་མཚན་ལགས། ད་ལྟ་སེམས་ཁམས་རིག་པའི་གི་ཐོག་ནས་བལྟས་པ་ཡིན་ན། ད་ལྟ་ཅིག་ད་ང་ཚོ་སེམས་ཁམས་ཀྱི་དཀའ་ངལ་ཡོད་པའི་རིགས་དེ་ཅིག་ནད་གཞི་ཅིག་ལ་ཡ་ངོས་འཛིན་བྱས་པའི་ཐོག་ནས་ཨ་ནི་བཅོས་ཐབས་བྱེད་ཡ་འདི་ཅིག་ངོས་འཛིན་བྱེད་སྟངས་རོ་དེ་གལ་ཆེ་ལོས་ཆགས་ཀྱི་ཡོད་རེད། ཨོ་ད་ད་ལྟ་འདི། ད་དྲི་བ་འདི་གནད་འགག་ཆེན་པོ་ར། ཨ་ནི་ཚང་མས་ཀྱི་ད་ག་ལབ་རེད། སེམས་ཀྱི་དཀའ་ངལ་འདི་ཡིན་པ་འདི་ང་ཚོ་གི་ལུས་ཀྱི་དཀའ་ངལ་ནང་བཞིན་གྱི་སོ་སོ་གི་སེམས་ཀྱི་ན་ཚ་འདྲ་བོ་ཅིག་ལ། དཀའ་ངལ་ཅིག་ལ་བརྩིས་བྱས་ནས་ང་ཚོ་གི་ངོས་འཛིན་བྱེད་སྟངས་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་ང་ཚོ་ལུས་ལ་དཀའ་ངལ་ཡོད་པ་འདི་ང་ཚོ་གི་ཚང་མས་ཡོངས་གྲགས་ངོས་འཛིན་བྱས། སེམས་ཀྱི་དཀའ་ངལ་སུ་ད་ཡོད་མི་དེ་ཚོ་ལ་ང་ཚོ་གི་ལྟ་སྟངས་འདྲ་བོ་དེ་ངན་པ་ཞེ་པོ་ཅིག་བྱས། ཨ་ནི་སྤྱི་ཚོགས་ནང་ནས་མར་ལྟ་སྟངས་ངན་པ་ཅིག་བལྟས་པ་ན་རང་བཞིན་ཁོ་ཚོ་ལ་དཀའ་ངལ་སྒང་ལ་དཀའ་ངལ་ཆགས་འགྲོ་གི་ར། དེ་འདྲ་ཡིན་དུས་ང་ཚོའི་གི་སེམས་ཀྱི་དཀའ་ངལ་དེ་ཡིན་ན་ཡང་དཀའ་ངལ་དེ་དཀའ་ངལ་ཡིན་པ་ཅིག་དང་དཀའ་ངལ་དེ་འཕྲད་རུང་བ་ཅིག་དང་སུ་ལ་ཡིན་ནའང་སེམས་ཡོད་པ་ཡིན་ཕྱིན་ཆད་ལ་ཨ་ནི་སེམས་ཀྱི་དཀའ་ངལ་འཕྲད་སྲིད་པ་ཅིག་ཡིན་པ་དེ་དང་པོ་ང་ཚང་མས་ཀྱི་ངོས་འཛིན་བྱེད་དགོས་ཀྱི་འདུག་བསམ་གྱི་འདུག་ར། དེ་འདྲའི་ངོས་འཛིན་ཅིག་བྱས་པ་ན་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་སེམས་ཀྱི་དཀའ་ངལ་དེ་ཡོད་པ་རིགས་དེ་ལ་ཨ་ནི་ང་ཚོ་རང་བཞིན་གྱིས་གདོང་ལེན་བྱེད་སྟངས་ཡིན་ནའི་རེད། སྤྱི་ཚོགས་ངོས་ནས་དེ་ལ་ཡ་གུས་བརྩི་ཞུ་སྟངས་ཡིན་ནའི་རེད། དེ་ལ་ཡ་ཅིག་ག་ལ་རོགས་པ་བྱེད་ཀྱི་བསམ་བློ་དེ་རང་བཞིན་གྱིས་སླེབས་ཀྱི་རེད་བསམ་གྱི་འདུག་ད་ང་རང་ངོས་ནས་ཆ་བཞག་ན་ར། དེ་འདྲ་ཡིན་དུས་ང་ཚོ་གི་སེམས་ཀྱི་དཀའ་ངལ་དེ་ཆ་བཞག་པ་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ལུས་ཀྱི་དཀའ་ངལ་ནང་བཞིན་གྱི་ལྟ་སྟངས་དེ་དེ་འདྲ་རེད་བྱས། ཡིན་ན་ཡང་སེམས་ཀྱི་དཀའ་ངལ་དེ་ལུས་དཀའ་ངལ་དེ་ལས་ཚབས་ཆེ་ཡིན་པ་ཅིག་ངོས་འཛིན་དགོས་ཡ་དེ་ག་དུས་ནས་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་ང་ཚོ་སེམས་ཀྱི་དཀའ་ངལ་དེ་ལ་ཡ་གདོང་ལེན་བྱེད་སྟངས་ཐོག་ནས་ནི་རེད། ལས་འགུལ་སྤེལ་སྟངས་ཐོག་ནས་ནི་རེད། རོགས་པ་བྱེད་སྟངས་གང་ཅིའི་ཐོག་ནས་ནི་ང་ཚོ་བསམ་བློ་དེ་གཅིག་སྒྲིལ་གྱི་བསམ་བློ་ཅིག་རང་བཞིན་གྱིས་སླེབས་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་ལྟ་བློ་གྲོས་ལགས་ང་བཀའ་འདྲི་ཡང་བསྐྱར་འདི་དང་འབྲེལ་བའི་ཐོག་ནས་ཁྱེད་རང་བཀའ་འདྲི་ཞུ་ཡ་གཅིག་དེ། དཔེར་ན། དེ་འདྲས་ཀྱི་སེམས་ཁམས་ཀྱི་དཀའ་ངལ་ཡོད་པའི་སྐབས་ལ་ཡ་ད་ཅིག་གི་མང་པོ་ཅིག་ཡང་མི་གཞན་དག་ལ་ཡ་སོ་སོ་དཀའ་ངལ་ཡོད་པ་དེ་ཕར་བཤད་མ་ཐུབ་པ་བྱས། གསང་བ་བྱས་དེ་འདྲས་སེ་བསྡད་ཡ་ལ་སོགས་པ་དང་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་པའི་བཟོ་འདྲ་ཅིག་ད་ང་ཚོས་འདུག་སེ་ཅིག་དེ་འདྲའི་དཀའ་ངལ་འཕྲད་ཡོད་པ་ཅིག་མཐོང་བསྡད་ཀྱི་འདུག་དེ་འདྲས་སོང་ཙང་། དེ་འདྲས་ཀྱི་ད་ཅིག་སོ་སོའི་དཀའ་ངལ་དེ་གཞན་ལ་ཡ་བཤད་ཐུབ་ཡ་དང་ཨ་ནི་སྤྱི་ཚོགས་ཡིན་ནའི་རེད། ཕ་མ་ཡིན་ནའི་རེད། དེ་འདྲས་ནང་ལ་ཡ་དཀའ་ངལ་ཡོད་པ་དེ་བཤད་ཐུབ་ཡ་དེ་འདྲས་ཀྱི་ཁོར་ཡུག་བསྐྲུན་ཡ་ཅིག་གལ་ཆེ་ལོས་ཟེར་གྱི་ཡོད་ན། གལ་ཆེ་ལོས་ཆགས་ཡོད་རེད་ད། ད་དེ་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད་ར། ད་ལྟ་ང་ཚོ་གི་སེམས་ནང་ལ་དཀའ་ངལ་ཡོད་པ་དེ་དཀའ་ངལ་བཤད་དེ་ད་དཔེ་གལ་ཆེན་པོ་རེད། ཚང་མས་ཀྱི་གལ་ཆེན་པོ་ཡིན་པ་དེ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་ད་དཀའ་ངལ་དེ་ངོས་ཧ་གོ་གི་ཡོད་རེད། དེ་ནས་མང་པོ་ཅིག་གིས་དཀའ་ངལ་དེ་བཤད་ཐུབ་ཀྱི་ཡོད་མ་རེད། ད་དུང་ཡིན་ནའི་རེད་བ། ལོ་ཆེན་པོ་ཆགས་དུས་དཀའ་ངལ་བཤད་ཐུབ་ཀྱི་ཡོད་མ་རེད། ད་ཐུག་ས་དེ་ག་བ་ལ་ཐུག་རེད་ཞུ་བ་ཡིན་ན་རེད་བ། ང་ཚོ་ཆུང་ཆུང་ནས་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། ཆེ། ཕྲུ་གུ་སྐྱེས་པ་དང་ཡང་ཁོ་ཚོ་ལ་རང་དབང་འདི་སྐད་ཆ་བཤད་པ་ཡིན་ནའི་ཉན་དང་ཁོ་ཚོ་དཀའ་ངལ་ག་འདྲས་བྱས་ནའི་ཕ་མས་ཀྱི་ཁྱིམ་ནང་ལོགས་ལ་ཡང་ཁོ་ཚོ་བཤད་ཀྱི་འདོད་པ་དང་ཡོད་པ་དེ་ང་ཚོ་ཉན་གྱི་འདོད་པ་དེ་ཁོ་ཚོ་བསྐྲུན་དགོས་རེད་བསམ་གྱི་འདུག་རེད་བ། ཁོ་ཚོ་དཀའ་ངལ་ག་འདྲས་ཅིག་བཤད་པ་ན་ང་ཚོ་དཀའ་ངལ་གཅིག་པོ་མ་ཡིན་པ་སྤྱིར་བཏང་དཀའ་ངལ་གྱི་དཀའ་ངལ་གཅིག་པོ་མ་ཡིན་པ་ཁོ་ཚོ་ལ་སྐད་ཆ་ག་འདྲས་ཅིག་བཤད་ནས་བཤད་ཀྱི་ཁོར་ཡུག་དེ་ང་ཚོས་བསྐྲུན་ཐུབ་པ་ཡིན་ན། ནི་འདི་རྨང་གཞི་ལ་བརྟེན་བྱས་ནས་ནི་ཁོ་ཚོའི་དཀའ་ངལ་ལ་སོགས་པ་ཡིན་ནའི་ཁོ་ཚོའི་ཕ་མ་ལ་ཞུ་བདེ་བོ་དང་སོ་སོ་གི་གཉེན་ཉེ་པོ་དེ་ཚང་མ་ལ་ཞུ་བདེ་བོ་རང་བཞིན་གྱི་གོམས་གཤིས་ཡག་པོ་སྦྱར་གི་ར། གོམས་གཤིས་ལབ་ཡ་དེ་ང་ཚོ་གི་ལོ་ཆེན་པོ་སླེབས་ནས་ཧོབ་རྒྱབ་ཀྱི་ཡོང་ཡ་ཞིག་གང་ཡང་མ་རེད་བ། ཆུང་བྱིས་པའི་དུས་ནས་ཁོ་རང་ཡ་ལོ་མང་པོ་ཅིག་བསྟུད་བྱས་ནས་ལོ་དང་ཟླ་བ་མང་པོ་བསྟུད་བྱས་ནས་ལོ་ནས་ལོ་མང་པོ་ཅིག་བསྟུད་བྱས་ནས་གོམས་གཤིས་དེ་འཇགས་ཡོང་དུས་ཙམ་པ་ང་ཚོའི་གི་ནང་ལ་ཡ་ནས་ཕྲུ་གུ་ཚོ་སྐད་ཆ་བཤད་པའི་སྐབས་སུ་ཕ་མའི་ངོས་ནས་ཡག་པོ་ཅིག་ཉན་ཡ་དོ་སྣང་སྤྲད། དེ་ཚོ་ལ་སྐད་ཆ་ཚིག་གཅིག་མ་ཞིག་མེད་དེ་དོ་སྣང་སྤྲད་བྱས་ནས་ཕ་མ་ཚོས་འདི་འདྲ་ཉན་གོ་རིམ་བྱས་པ་ན། ཨ་ནི་ཕྲུ་གུ་ལ་རང་བཞིན་གྱིས་གཞན་ལ་ཡ་བཤད་ཀྱི་ག་རེ་ཟེར་དགོས་རེད། བློ་ཁོག་དང་གདེང་ཚོད་དེ་སླེབས་པ་ན་རང་བཞིན་གྱིས་ཡ་ཆེན་པོ་ཆགས་པའི་སྐབས་སུ་ཡིན་ནའི་ཁོང་ཚོ་ལ་དཀའ་ངལ་རིགས་ཅིག་ཡིན་ནའི་སོ་སོ་གི་གཉེན་ཉེ་བོ་ཚོ་ལ་ཡིད་ཆེས་དང་གདེང་སྤོབས་ཆེན་པོའི་ངང་ནས་བཤད་ཀྱི་གོམས་གཤིས་ཡག་པོ་བྱ་གི་རེད་བསམ་གྱི་འདུག་ལ། དེ་འདྲས་ཅིག་བཟོ་ཐུབ་པ་ན་ཏན་ཏན་ཆེན་པོ་ཆེན་པོ་ཆགས་པའི་སྐབས་སུ་ཡིན་ནའི་ཁོང་ཚོ་ལ་ཡ་ཅིག་སེམས་ནང་ལོགས་ལ་ང་ལ་དཀའ་ངལ་དེ་འདྲས་དེ་འདྲ་བཤད་ས་ཡོད་བསམ་པའི་གི་གདེང་ཚོད་ཡོད་དུས་ཙམ་པ་ནི་དཀའ་ངལ་དེ་རིགས་དེ་ཞེ་དྲག་ཞེ་དྲག་འཕྲད་ཀྱི་མ་རེད་བསམ་གྱི་འདུག་ལ། ངག་དབང་ལགས་ད་ལྟ་འདི་ང་རང་ཚོའི་གི་ད་ཅིག་གི་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ཞིབ་འཇུག་དང་འདི་འདྲས་ཀྱི་བརྒྱུད་ནས་ད་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་འདི་འདྲས་ཀྱི་ཅིག་སྦས་གསང་བྱས་བཤད་མ་ཐུབ་པའི་འདི་འདྲས་ཀྱི་གནས་སྟངས་མང་ལོས་ཡོང་གི་ཡོད་ན། འདི་སྤྱིར་བཏང་གི་ང་ཚོའི་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ལྟའི་རིང་ག་ལ་ཉམས་ཞིབ་དེ་འདྲ་ཡོད་མ་རེད་རོ། ཡིན་ནའི་ང་རང་སྒེར་གྱི་ཅིག་གཞིས་ཆགས་ཁག་ཁ་ཤས་ཅིག་ལ་འདུག་འགྲོ་དུས་སྐབས་སུ་འདི་དཀའ་ངལ་འདི་དངོས་ཡོད་རེད་ཤག་གང་ཡིན་ཟེར་ན་ད་འདི་གཞིས་ཆགས་ཁག་རྒྱ་གར་ནང་ལ་གཅིག་པུ་ཡིན་ས་མ་རེད། གནས་སྟངས་འདི་ཡོད་རེད་བ། ཨ་ནི་ཁ་སང་སྨན་པ་མང་པོ་ཅིག་ལ་སྐད་ཆ་དྲིས་དུས་སྐབས་སུ་ཕྱི་རྒྱལ་ལ་ད་ཕྱི་རྒྱལ་མི་ནང་ལ་དེ་འདྲའི་དཀའ་ངལ་ཅིག་ཡོད་པ་བྱས། དམིགས་བསལ་གྱིས་ད་ཁ་སང་ང་རང་ཅིག་ཡུ་རོབ་ལ་འདུག་འགྲོ་ཡས་བྱུང་དུས་སྐབས་སུ་བོད་པ་ཕ་གི་ལ་ཡོད་པའི་བོད་པ་ཚོ་ནང་ལོགས་ལ་ད་ག་རང་གི་ཅིག་ལྟ་བ་ཅིག་འདུག་ར། ཅིག་སེམས་ཁམས་དཀའ་ངལ་ཅིག་ཡོད་པ་ཡིན་ན་ཨ་ནི་འདི་བཤད་པ་ཡིན་ན་མི་གཞན་པ་གིས་སོ་སོ་ལ་ལྟ་སྟངས་འདི་ག་འདྲས་ལྟ་གི་ཡོད་ན་ཅིག་ཡོད་ར། ནང་མི་ལ་ཅིག་ལྟ་སྟངས་དེ་འདྲས་ཀྱི་ཅིག་ཞེད་སྣང་ཅིག་དང་། དེ་འདྲ་ཅིག་འདུག་ད་འདི་གཙོ་བོ་འདི་འདི་ཐོག་ལ་སེམས་ཁམས་ན་ཚ་ལབ་ཡ་འདི་གཟུགས་པོའི་ན་ཚ་ནང་བཞིན་ཡོད་རེད་བ། ཅིག་འདི་ལ་སྨན་བཅོས་བྱེད་ཡ་ཡོད་བ། འདི་ལ་འབྱུང་ཁུངས་ཅིག་ཡོད་བ། དེ་འདྲས་ཅིག་གོ་རྟོགས་མེད་པའི་རྐྱེན་གྱིས་རེད། དེ་འདྲས་གོ་རྟོགས་མེད་དུས་སྐབས་སུ་ཨ་ནི་འདིའི་ཐོག་ལ་ན་ཚ་འདི་ཅིག་གི་ད་ཧ་ལམ་མ་སོང་ན་ཅིག་ན་གི་འདུག་ལབ་ནས་བཤད་པ་ཡིན་ན་མི་འདི་གིས་ཁོ་རང་གི་ནང་ལོགས་ལ་ཅིག་ནོར་འཁྲུལ་ཡོད་བ་འདྲ་བོ། བསམ་བློ་རྒྱ་ཆེན་པོ་བཏང་ཐུབ་ཀྱི་མེད་བ། དེ་འདྲས་ཀྱི་ཅིག་ལྟ་སྟངས་ཅིག་འགྲོ་བསྡད་དུས་སྐབས་སུ་ཨ་ནི་མི་མང་པོ་ཅིག་གིས་ཤེས་མ་ཐུབ་པ་ཅིག་ར། ཨ་ནི་སྤྱིར་བཏང་གི་ང་རང་ཚོ་ངོས་ནས་བློ་གྲོས་ལགས་གསུང་རྒྱུ་ནང་བཞིན་རེད། སྤྱི་ཚོགས་ནང་ལོགས་ལ་ཅིག་སེམས་ནང་ལ་ག་རེ་ཡོད་པ་ཡིན་ནའི་སེམས་ཁམས་དཀའ་ངལ་གཅིག་པུ་མ་རེད། ཤེས་ཡས་ཀྱི་གོམས་གཤིས་དང་དེ་འདྲས་ཅིག་ཁག་པོ་རེད་འདུག་ཨ། ཡིན་ཡིན་དུས་ད་ལྟའི་སེམས་ཁམས་གནས་སྟངས་འདྲ་བོ་བྱས་ན་གཙོ་བོ་འདི་གོ་རྟོགས་མེད་པའི་རྐྱེན་གྱིས་འདི་ལ་དཔག་པའི་ཨ་ནི་སེམས་ཁམས་ཀྱི་ན་ཚ་དང་འབྲེལ་བའི་གི་ཅིག་གི་འདི་ལ་རྣམ་རྟོག་དང་ཞེད་སྣང་ཡོད་རེད་བ། དེ་འདྲས་ཀྱི་རྐྱེན་པས་ཨ་ནི་མི་མང་པོ་ཅིག་གིས་ཤེས་ཐུབ་ཀྱི་མེད་བ། དེ་འདྲས་གཞིས་ཆགས་ཁག་ལ་འགྲོ་དུས་ཀྱི་ནང་མི་དང་ཡོད་རེད་བ། ནད་པ་ཁོ་རང་ཚོ་ཡང་གསུང་གི་འདུག་ཨ་ནི་ང་རང་སྒེར་གྱིས་དེ་འདྲས་མང་པོ་ཅིག་མཐོང་སོང་ལགས། ལགས་སེ། ཨ་ནི་རྣམ་པ་གཉིས་ཆར་ལ་ངས་དང་པོ་དེ་ངག་དབང་ལགས་ལ་བཀའ་འདྲི་ཞུ་ཡ་དེ་དྲི་བ་དེ་གཅིག་པ་ཡིན། ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་དཀའ་ངལ་ཡོད་མཁན་གྱི་ད་དེ་འདྲས་ཀྱི་ནད་གཞི་ཕོག་པའི་གི་རིགས་ལ་ཡ་ད་ཅིག་རོགས་རམ་བྱེད་ཡ་རེད། སློབ་གསོ་རྒྱག་ཡ་རེད། འདི་ཚོའི་རིགས་དེ་ཕ་མ་ནས་འགོ་བཙུགས། ད་ག་ནང་བཞིན་སྤྱི་ཚོགས་རེད། སྤུན་མཆེད་རེད། འདི་ཚོའི་གི་ངོས་ནས་འགན་འཁྱེར་ནས་སློབ་གསོ་རྒྱག་ཡ། སྨན་ཁང་ལ་བསྟེན་ཡ། ད་ཅིག་ག་རེ་ཡིན་མིན་ནས་རིམ་པ་འདི་གས་འདི་བྱེད་ཡ་འདི་འགན་འདི་ཆེ་ལོས་ཡོད་རེད། འདི་འགན་འདི་བཞེས་དགོས་ཡ་འདི་གལ་ཆེན་པོ་ག་ཚོད་བཟོས་ན་འདི་ཨ་ནི་འགན་ག་རེ་ག་རེ་བཞེས་ཡ་འགྲོ་ཅིག་ཡོད་རེད། དགོངས་ཡོད་ན་ཐོག་མ་འདི་ངག་དབང་ལགས་ཅིག་གསུང་རོགས་གནང་དང་། གཙོ་བོ་དེ་ད་ཚང་མ་ཡི་མཁྱེན་གསལ་རེད་བ། མི་གཅིག་གི་མི་ཚེ་ནང་ལ་ད་ནང་མི་ཅིག་ཆུང་དུས་ནས་བྱས་ནས་ནང་མི་གི་གསོ་སྐྱོང་བྱེད་སྟངས་དང་འདི་གི་མི་གི་ད་ཅིག་གི་སེམས་ཁམས་འཕྲོད་བསྟེན་གཅིག་པུ་མ་རེད། གཙོ་བོ་གི་ད་སྤྱི་བཏང་གི་ཁོ་རང་གི་འཚར་ལོངས་ཁོ་རང་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་རེད་བ། ད་འོ་འདི་ཡིན་དུས་ནང་མི་གི་དཔེ་འགན་ཆེན་པོ་ཡོད་རེད་ར་བ། ཨ་ནི་གལ་སྲིད་ཡག་པོ་ཅིག་བྱུང་བ་ཡིན་ན་ཕན་ཐོགས་ཡང་ཆེན་པོ་ཅིག་ཉམས་ཞིབ་མང་པོ་ནང་ལ་བཏོན་ཡོད་རེད་བ། དེ་འདྲས་ཅིག་ཕྱི་རྒྱལ་ནང་ལ་ད་གུ་རུབ་སའི་ཀོ་ཐེ་ར་པི་ནང་ལ་ཁ་ཤས་ཕེ་མི་ལི་ཐེ་ར་པི་ལ་ནང་མི་མཉམ་དུ་སྐད་ཆ་བཤད་བྱས་འདི་ག་ལ་གོ་རྟོགས་སྤེལ། དེ་འདྲས་ཀྱི་ཅིག་ཉམས་ཞིབ་བྱེད་དུས་སྐབས་སུ་སྨན་མཉམ་དུ་ལ་དེ་འདྲས་ཅིག་བྱུང་བ་ཡིན་ན་མི་དེ་གི་སེམས་ཁམས་ལ་དཔེ་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་རེད་བ། འདི་གལ་ཆེན་པོ་དཔེ་ཆགས་ཀྱི་ཡོད་རེད། ད་ཡིན་ནའི་ང་ཚོས་ཀྱི་ཡང་ནང་མི་སྒང་ལ་གཡུག་བཞག་ན་གཅིག་པུ་ལས་སླ་པོ་མི་འདུག་གང་ཡིན་ཟེར་ན་གཞིས་ཆགས་ཁག་ལ་འདུག་འགྲོ་དུས་ངས་མཐོང་སོང་ར། སྙིང་རྗེ། ཁོ་རང་ཚོ་ངོས་ནས་གང་ཐུབ་ཐུབ་བྱེད་ཀྱི་འདུག་ཡིན་ནའི་འདིའི་ཐོག་ལ་མང་པོ་ཅིག་ལ་གོ་རྟོགས་ཞེ་དྲག་མེད་དུས་ཡོད་རེད་བ། སྤྱི་ཚོགས་ཀྱི་ལྟ་སྟངས་འདི་གི་ཤུགས་རྐྱེན་འདི་གི་ཨ་ནི་ད་ཅིག་གི་སོ་སོ་ནང་མི་འདི་ལ་ད་ངོ་ཚ་དགོས་ཡ་གནས་སྟངས་ཅིག་ཡིན་པ་འདྲ་བོ་ཅིག་དང་། ཅིག་སོ་སོ་ནང་མི་འདི་གི་ད་ཅིག་གི་མི་གཞན་པ་གི་ནང་མི་དང་བརྩིས་ན་ཅིག་གི་ད་སྡུག་ག་འདྲ་བོ་ཅིག་དང་དམན་པ་འདྲ་བོ་ཅིག་མཐོང་། དེ་འདྲས་ཀྱི་སྙིང་རྗེ་གོ་རྟོགས་མེད་པའི་རྐྱེན་གྱིས་ཡོང་གི་འདུག་ཨ་ནི་མང་པོ་ཅིག་ན་ཚ་འདི་མགོ་མ་ཚོས་དུས་ནང་མི་དེ་ལ་ཅིག་བྱེད་དགོས་བསམ་ནས་བྱེད་སྟངས་མ་ཤེས་ཡོད་རེད་བ། ད་ཁ་ཤས་སྔོན་མ་གོ་ཡ་འདུག་བ། ཅིག་རྐང་པ་བསྡམས་ནས་བཞག་བཞག་ལག་པ་བསྡམས། ཅིག་ནང་མི་ཡིན་དུས་སྐབས་སུ་ཁོ་ལ་ནག་པོ་ཅིག་བྱེད་དགོས་བསམ་དེ་འདྲས་བྱས་ནས་བསྡམ་རྒྱུ་མ་རེད། ད་ཅིག་ཨ་ཅེ་འུ་ཐུག་ཆགས་ནས་ད་ག་རེ་བྱེད་དགོས་ན་མགོ་མ་ཚོས། དེ་འདྲས་ཀྱི་དཀའ་ངལ་ད་དངོས་ཡོད་རེད་ཤག་རེད་བ། སྙིང་རྗེ། འོ་བྱས་ནས་ནང་མི་གིས་ད་ཡིན་ན་ཅིག་འདི་ལ་འགན་ཁུར་ཆེན་པོ་ཅིག་འདུག་ད་ག་ནང་བཞིན་ཅིག་གོ་རྟོགས་དང་མཐུན་རྐྱེན་འདི་སྦྱར་ཐུབ་པ་ཡིན་ན་ཕན་ཐོགས་ཡང་ཆེན་པོ་ཅིག་ཡིན་ནའི་འདི་ནང་མི་གཅིག་པུ་ལ་གཡུག་ཡ་མི་འདུག་ད་ང་རང་ཚོ་སྤྱི་ཚོགས་ཚང་མ་བརྒྱུད་ནས་ཧ་རུབ་བ་རུབ་དེ་འདྲའི་ནང་མི་དཀའ་ངལ་ཅན་ལ་ལྟ་སྟངས་སྦྱོར་བ་འདི་ང་ཚོས་ཀྱི་ཅིག་སྙིང་རྗེ། ད་འདི་གོ་རྟོགས་ཡོད་པའི་ཐོག་ནས་ཡང་སྤྱི་ཚོགས་ལ་གཡུག་ཡ་ཡོད་མ། འདི་ག་ལ་གོ་རྟོགས་འདི་སྤེལ་ཡ་འདི་ད་ང་ཚོ་ཚང་མས་ཀྱི་ལས་འགན་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲས་ཅིག་མཉམ་དུ་བྱས། ད་ག་ནང་བཞིན་དེ་འདྲས་དཀའ་ངལ་ཡོད་མཁན་ཅིག་ལ་ང་ཚོའི་ངོས་ནས་ག་རེ་རོགས་པ་བྱེད་ཡ་འདུག་རེད་བ། ཨ་ནི་ཅིག་གི་སྨན་ཁང་ལ་ཁྲིད་རོགས་བྱེད་ཡ་འདུག་དེ་འདྲས་དཀའ་ངལ་མྱངས་དུས་དེ་ཁྱིམ་མཚེས་ཡིན་ནའི་རོགས་པ་བྱེད་ཡ། དེ་འདྲས་ཀྱི་ད་ཅིག་གི་ཚང་མ་མཉམ་རུབ་ཀྱི་ཐོག་ནས་མ་ཤེས་ར། ནང་མི་གཅིག་གི་དང་ཅིག་གི་གཅིག་པུ་གི་ཡོང་ཡ་དེ་དཔེ་ད་ཁག་པོ་འདྲ་བོ་ཆགས་ཀྱི་འདུག་ལགས། དང་ལགས། བློ་གྲོས་རྒྱལ་མཚན་ལགས། འདི་དང་འབྲེལ་བའི་སྐོར་ལ་སྙིང་བསྡུས་ཤིག་གསུང་རོགས་གནང་དང་། ད་ང་ཚོ་གི་མི་སྒེར་གྱི་འཚར་ལོངས་ནང་ལོགས་ལ་མི་སྒེར་གྱི་བདེ་བ་ཡིན་ནའི་རེད། སྡུག་བསྔལ་གང་དང་གང་བྱས་ནས་ཡང་མི་མང་པོ་ཞིག་ལ་རག་ལས་ཡོད་རེད། སློབ་གྲྭ་ལ་རག་ལས་ཀྱི། འཚར་ལོངས་བྱེད་དགོས། སློབ་གྲྭ་རག་ལས་ཡོད་རེད། ནང་ལ་རག་ལས་ཡོད་རེད། སྤྱི་ཚོགས་སྤྱི་ཡོངས་ལ་རག་ལས་ཡོད་རེད། གྲོགས་པོ་གྲོགས་མོ་ཚང་མ་རག་ལས་ཡོད་རེད། བྱས་ཙང་ང་ཚོ་གི་ནམ་རྒྱུན་སེམས་ཁམས་འཕྲོད་བསྟེན་བཤད་པའི་སྐབས་སུ་ཡང་ང་ཚོ་སོ་ཤལ་ཧེལ་ཐི་ལ་ཅིག་བཤད་ཡོད་རེད། ཅིག་སྤྱི་ཚོགས་དང་འབྲེལ་བ་ཡོད་པའི་གི་འཕྲོད་བསྟེན་དང་ཅིག་དེ་བཤད་དུས་ཙམ་ང་ཚོ་སྤྱི་ཚོགས་ཀྱི་སོ་སོ་འབྲེལ་བ་ཡོད་པའི་དེ་མཉམ་དུ་འབྲེལ་བ་ག་འདྲས་འདུག་དེ་ཡིན་དུས་ ཙང་འབྲེལ་བ་ཡོད་པའི་དེ་ཚོ་མཉམ་དུ་གི་དེ་ཚོ་གི་རྒྱབ་སྐྱོར་ཡག་པོ་བྱུང་བ་ན་ཡང་ང་ཚོ་སེམས་ནང་ལ་དཀའ་ངལ་འཕྲད་དེ་ཚོ་ལ་ཡ་ཞེ་པོ་ཅིག་ཕན་ཐོགས་ཀྱི་ཡོད་རེད། སེམས་ནང་དཀའ་ངལ་མ་འཕྲད་དེ་ཚོ་ལ་ར་ཤུགས་ཆུང་དུ་བཏང་ཡ་ཡིན་ན་རེད། ཅིག་སེམས་ནང་ལ་སྤོབས་པ་སྐྱེ་ཡ་ཡིན་ན་རེད། གདེང་སྤོབས་ཡིན་ན་རེད། སེམས་ནང་དཀའ་ངལ་ཡོད་པ་ནས་དྲག་སྐྱེད་ལ་ཡིན་ན་རེད། མྱུར་དུ་འགྲོ་ཡ་དེ་ཚང་མ་ལ་ཤུགས་རྐྱེན་ཞེ་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ང་ཚོ་གི་ད་སྤྱི་ཚོགས་སྤྱི་ཡོངས་ནས་ད་ལྟ་ངག་དབང་ལགས་གསུངས་པ་ནང་བཞིན་ང་ཚོ་གང་ཟག་སྒེར་གཅིག་འཚར་ལོངས་དང་འབྲེལ་བ་ཡོད་པའི་གི་སུ་འབྲེལ་བ་ཆགས་ཀྱི་ཡོད་ན་དེ་ཚོ་ཚང་མས་གི་ཅིག་རྒྱབ་སྐྱོར་དངོས་ཤུགས་བརྒྱུད་གསུམ་ནས་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། དེ་གཅིག་བྱས། གཉིས་དེ་ནས་ག་རེ་ཟེར་ན་ང་ཚོ་ཚང་མ་ལོ་ཡ་སྤྱི་ཚོགས་ཀྱི་སེམས་ཅན་ཡིན་དུས་དཀའ་ངལ་མི་ཚང་མ་ལ་འཕྲད་ཀྱི་ཡོད་རེད་དེ་ཉན་ཡས་ཀྱི་གོམས་གཤིས་དེ་ཡག་པོ་ཞེ་པོ་ཅིག་དགོས་འདུག་ང་ཚོ་ར། དེ་ཚང་མ་ང་ཚོ་བྱེད་ཐུབ་ཡས་ཅིག་ར། ང་ཚོ་མི་གཅིག་དཀའ་ངལ་འཕྲད་པ་དེ་ཚོ་ང་རང་ཚོ་ལག་པ་ལ་ཡོད་པ་དེ་ང་རང་ཚོ་བྱེད་ཐུབ་ཡས་དེ་ང་ཚོ་བྱེད་དགོས་རེད། བྱེད་མ་ཐུབ་ཡས་དེ་ང་ཚོ་བྱེད་ཐུབ་མ་སོང་བསམ་ནས་སེམས་ཞུམ་ཨ་ནི་ཞེ་པོ་བྱེད་དགོས་ཡས་གལ་ཡོད་མ་རེད་བསམ་གྱི་འདུག་སོ་སོ་སོ་གི་བྱེད་ཐུབ་པ་དེ་ཨ་ནི་སློབ་སྦྱོང་ཡོད་མཁན་ཐོག་ནས་ཡིན་ན་སོ་སོ་གི་བྱེད་ཐུབ་ཡས་ཅིག་རེད། སློབ་སྦྱོང་མེད་མཁན་ཐོག་ནས་ཡིན་ན་ཡང་ང་རང་ཚོ་ཉུང་མཐའ་ལ་མི་དེ་དཀའ་ངལ་དེ་ག་རེ་རེད་འདུག་ཉན་ཐུབ་པ་དེ་ཁོ་རང་གི་ཕར་ཕྱོགས་སེམས་དེ་ལྷོད་ཤིག་ཆགས་ཡས་ཀྱི་ལ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ལགས། ལགས་སོ་ལགས་སོ། ཨ་ནི་ད་དུས་ཚོད་རྐྱེན་པས་ངས་ལས་རིམ་དེ་མཚམས་བཞག་དགོས་ཐུག་སོང་། དེ་འདྲ་སོང་ཙང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སེམས་ཁམས་འཕྲོད་བསྟེན་ཚན་པའི་འགན་འཛིན་ངག་དབང་བསྟན་འཛིན་ལགས་དང་། ད་ག་ནང་བཞིན་རྒྱ་གར་ལྷོ་ཕྱོགས་ལ་ཡ་བཅའ་བཞུགས་ཨ་ནི་སེམས་ཁམས་རིག་པའི་ཐོག་ལ་ཡ་ཁྱད་ལས་པ་བློ་གྲོས་རྒྱལ་མཚན་ལགས་གཉིས་ཨ་ནི་དུས་ཚོད་བཏོན་གནང་བྱས་ནས་ངའི་ལས་རིམ་འདི་ནང་ཕེབས་པ་ངས་སླར་ཡང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ལགས་ཐུགས་རྗེ་ཆེ། གོ་སྐབས་གནང་བ་ལ། ལགས།